གསར་ཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་ཞུ་ཡ་དང་། དེ་རིང་གི་བརྙན་ཐུང་འདི་གང་ཡིན་ཞེ་ན། སྤྱན་རས་གཟིགས་བླ་མའི་རྣལ་འབྱོར་གྱི་བཀའ་ཆོས་དང་འབྲེལ་བའི་བརྙན་ཐུང་ཅིག་ཡིན། དེ་ཡང་ས་གནས་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་དཔལ་ལྡན་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གི་སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་མཆོག་ནས་ནིའུ་ཡོག་དང་ནིའུ་ཇར་སིའི་མང་ཚོགས་ལ་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་གནང་པའི་སྤྱན་རས་གཟིགས་བླ་མའི་རྣལ་འབྱོར་གྱི་བཀའ་ཆོས་ཟབ་ཞིང་རྒྱས་པར་བཀའ་གནང་སོང་། དེ་སོང་ཙང་བརྙན་ཐུང་རིང་པོ་ཆགས་སོང་། རྣམ་པ་ཚོ་གཟིགས་བདེ་བའི་ཆེད་དུ་ཉི་མ་རེ་རེ་ཚན་པ་རེ་རེ་རྒྱ་ཆེའི་གཟིགས་མོ་རྣམས་ཀྱི་སྤྱན་ལམ་དུ་གཟིགས་འབུལ་ཞུ་ཡ་ཡིན། དུས་ཐོག་ལ་གསན་གཟིགས་གནང་རོགས་གནང་ཞུ་ཡ་དང་། བརྙན་ཐུང་འདི་ཐོག་མར་གསན་གཟིགས་གནང་མཁན་ཅིག་ཡིན་ན་ཚོགས་ཞུགས་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་དང་མཆན་འགོད་མཁན། དགའ་རྟགས་གནང་མཁན། ཕར་ཚུར་བརྒྱུད་སྐུལ་གནང་མཁན་ཚང་མ་ལ་དྲ་རྒྱ་འདི་བརྒྱུད་བྱས་སླར་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་སྤྱད་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་སྤྱད་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། གང་གིས་ཐུགས་བརྩེ་གཉིས་སུ་མེད། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གཽ་ཏམ་དེ་ལ་ཕྱག་འཚལ། ལྷ་དང་ལྷ་མིན་མི་དང་མིའམ་ཅིའི་དབང་པོ་དང་། རྒྱལ་ཆེན་ལྷ་ཚོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཤེས་ཤིང་བདེ་བའི་རྒྱུར་གྱུར་པ། དེ་དག་ཞལ་གྱི་དམ་པའི་ཆོས་ཉན་ཅིང་ནི་དེ་ཤེས་བྱ། ན་མོ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ལྷན་རྒྱས་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ད་འདི་ནས་དེ་རིང་མར་ཆོས་འབྲེལ་ཞུ་ཡ་དེ་ད་ཚང་མས་མཁྱེན་གྱི་རེད། བླ་མ། ང་རང་ཚོ་ད་འདི་ཕྱི་གཉིས་ཀྱི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་དང་སྤྱན་རས་གཟིགས་དབྱེར་མེད་ཀྱི་སྒོ་ནས་རྣལ་འབྱོར་དངོས་གྲུབ་ཀུན་འབྱུང་ཟེར་དེའི་ཐོག་ནས་མར་ཁྲིད་ཞུ་ཡ་ཡིན་པ་རེད། དེ་འདྲ་ཡིན་དུས་ད་དེ་རྣམ་པ་ཚོ་དེ་ཕེབས་ཡག་དེ་ཡང་གསུང་ཆོས་ཞུ་བ་དང་དེ་འདྲ་ཞིག་ཕེབས་པ་རེད། སྤྱིར་བཏང་མང་པོ་ཞིག་སོ་སོ་ཕྱག་ལས་དང་དེ་འདྲ་ཡོད་རེད། དེ་ལས་མང་པོ་ཞིག་བློས་བཏང་བྱས་ནས་དེ་ད་གསུང་ཆོས་དང་དེ་འདྲ་ཞུ་བ་ཕེབས་པ་དང་། དེ་ཡིན་དུས་ཙམ་པ་ལ་གལ་ཆེ་ཤོས་དེ་དེ་ཕེབས་ཐུབ་པ་ཙམ་མ་ཡིན་པ། ཨ་ནི་གཙོ་བོ་ཀུན་སློང་རྣམ་པར་དག་པ་ཅིག་གི་ཐོག་ནས་གསུང་ཆོས་གསན་ཡག་གལ་ཆེན་པོ་ཡིན་པ་དང་། ང་རའི་ངོས་ནས་ཡིན་ན་ཡང་ཁྱེད་ཚོ་ལ་ཡང་ཅིག་ཐུགས་ཕན་གསོས་ན་བསམ་པ་ཅིག་ཀུན་ ཀུན་སློང་བཟང་པོ་ཞིག་གི་ཐོག་ནས་མར་ཞུ་ཡག་གི་ཐབས་ཤེས་ཞུ་གི་ཡིན། དེ་ཡིན་དུས་ད་ང་ཚོ་བླ་མའི་རྣལ་འབྱོར་ཟེར་ཡ་དེ་སྤྱིར་བཏང་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། བླ་མའི་རྣལ་འབྱོར་གལ་ཆེན་པོ་བརྩི་ཡ་དེ་ཡང་བོད་གངས་ཅན་གྱི་ལྗོངས་ལ་ཆོས་བརྒྱུད་བྱེ་བྲག་པ། དཔེར་ན་དགེ་ལྡན་པ་དང་ས་སྐྱ་པ། རྙིང་མ། བཀའ་བརྒྱུད་ལ་སོགས་པ་ཆོས་ལུགས་བྱེ་བྲག་པ་རེ་རེ་གིས་གལ་ཆེན་པོ་བརྩིས་པ་མ་ཡིན་པར། བོད་གངས་ཅན་གྱི་ལྗོངས་ཀྱི་ཆོས་བརྒྱུད་ཚང་མའི་ངོས་ནས་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱེད་ཡ་གལ་ཆེན་པོ་གསུང་གི་ཡོད་རེད། དེ་ཙམ་དུ་མ་ཟད་པའི་རྒྱ་གར་འཕགས་པའི་ཡུལ་ལ་ཆ་བཞག་པ་ཡིན་ན་ཡང་ད་བླ་མའི་རྣལ་འབྱོར་ཟེར་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། རྗེ་བདག་ཉིད་ཆེན་པོ་གིས་ག་རེ་གསུངས་ཡོད་རེད་ཟེར་ན། ང་རང་ཚོ་དཔེ་ཆ་འདི་འདྲའི་ད་སློབ་སྦྱོང་བྱས་པའི་སྐབས་ལ། ཉམས་ལེན་བྱས་པའི་སྐབས་ལ་ཡ་ཟིན་ན་ཚིག་མ་ཟིན། དཔེ་ཆ་ཟིན་ག་འགྲོ་ནས་ཚིག་བློ་ལ་ཡོང་ཁག་པོ་ཞེ་པོ་ཅིག་བྱས། ད་ག་ནང་བཞིན་གྱི་དཔེ་ཆ་ལ་མར་སློབ་སྦྱོང་བྱས་པའི་སྐབས་ལ་བསམ་ན་དོན་མ་གོ། ག་ཚད་སློབ་སྦྱོང་བྱས་པ་ཡིན་ན་ཡང་དོན་དག་ཁྱོན་ནས་གོ་ཡ་མེད་འགྱོ། ཨ་ནི་འདིའི་ཐོག་ལ་ཡ་སྒོམ་ན་རྒྱུད་ལ་མ་སྐྱེས་པ་བྱས་ནས། ཨ་ནི་སོ་སོ་ཅིག་སློབ་སྦྱོང་བྱས་བྱས་འགྱོ། བསམ་བློ་བཏང་བྱས་པའི་དོན་ལ་ཡ་ག་ཚད་སྒོམ་ཁོག་བྱས་པ་ཡིན་ན་ཡང་ཉམས་མྱོང་རེད་བ་མ་སྐྱེ་ཡ། དེ་འདྲའི་གི་སྐབས་ལ་ཡ་ད་ག་རེ་བྱེད་དགོས་རེད་བྱས་པ་ཡིན་ན། ཞིང་གི་མཐུ་ལ་བརྟེན་པའི་མན་ངག་ཡིན་པས་བྱས་ནས། ད་བླ་མའི་རྣལ་འབྱོར་ལ་སོགས་པ་དང་དེ་འདྲས་ཀྱི་མཐུ་ལ་བརྟེན་ནས། ཨ་ནི་སོ་སོའི་ངོས་ནས་བསགས་སྦྱང་བྱས་དེ་འདྲས་ཅིག་བྱས་པ་ཡིན་ན། ད་ཞེ་དྲག་གི་གནད་ཆེན་པོ་ཡོང་གི་ཡོད་པ་གསུང་གི་ཡོད་པ་རེད། དེ་ཡིན་དུས་བླ་མའི་རྣལ་འབྱོར་ཟེར་དེ་ཞེ་པོ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་བཞིན་དུ་ང་ཚོ་ལམ་རིམ་དང་དེ་ཚོའི་ནང་ལོགས་ལ་ཡིན་ན་ཡང་། དང་པོ་དང་པོ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་བྱས་ནས། རྗེ་རིན་པོ་ཆེ་གིས་ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ། ལེགས་པར་མཐོང་ནས་འབད་པ་དུ་མ་ཡིས། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས་ཟེར་ནས། དང་པོ་བཤེས་གཉེན་བསྟེན་ཚུལ་དེ་ཡག་པོ་ཅིག་སྐྱེ་ཡག་དང་། སོ་སོའི་ངོས་ནས་བཤེས་གཉེན་བསྟེན་ཚུལ་ཚུལ་བཞིན་དུ་སྦྱངས་པ་ཅིག་གལ་ཆེན་པོ་ཡིན་པ་གསུངས། འདིའི་རྗེས་ལ་ཡང་བཤེས་གཉེན་བསྟེན་ཚུལ་ཚུལ་བཞིན་དུ་བསྟེན་པའི་ཅིག་བློ་ཡག་པོ་ཅིག་སྐྱེས་པའི་རྗེས་ལ་ཡང་། འདི་ནས་བསྟེན་ནས་བློ་ཇི་ལྟར་སྦྱང་བ་ཟེར་ཏེ། འདིའི་རྗེས་ལ་ཡང་ཉམས་ལེན་བྱེད་ཡག་ཅིག་གསུང་གི་འདུག་བ། དེ་ཡིན་དུས་བཤེས་གཉེན་བསྟེན་ཚུལ་ཟེར་བ་དེ་ལམ་གྱི་སྲོག་ནང་བཞིན་གསུང་གི་ཡོད་པ་རེད། དེ་འདྲས་བྱས། དེ་ཡིན་དུས་ཙམ་པ་ལ་ད་ད་ལྟ་དེ་བཤེས་གཉེན་དེ་ཡང་ཨ་ནི་ང་རང་ཚོ་འདི་ཕྱི་གཉིས་ཀྱི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཚུལ་བཞིན་དུ་བསྟེན་ཡག་དང་། དེ་ཡང་རྒྱལ་བ་ཡིད་བཞིན་ནོར་བུ་དང་འཕགས་པ་སྤྱན་རས་གཟིགས་དབྱེ་བ་མེད་པར་ལྟ་བའི་ཐོག་ནས་ང་རང་ཚོའི་ཡོད་ད། དེ་འདྲ་བའི་དབྱེར་མེད་ཀྱི་སྒོམ་པ་དང་། སྒོམ་པ་དེ་ལ་ཡང་བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པོ་མཎྜལ་ལ་སོགས་པ་འབུལ་ནས། དེའི་རྗེས་ལ་ཡང་ལམ་སྤྱི་ལ་བཤར་སྒོམ་བྱེད་ཡག་ལ་སོགས་པ་ཉམས་ལེན་ཟབ་མོ་ཞེ་པོ་ཅིག་བསྟེན་བྱ་རྒྱུ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡང་ད་འདི་ནི་མ་གཞུང་དེ་གི་མཚན་ལ་ཡང་བླ་མ་དང་སྤྱན་རས་གཟིགས་དབྱེར་མེད་ཀྱི་རྣལ་འབྱོར་དངོས་གྲུབ་ཀུན་འབྱུང་ཞེས་བྱ་བ་བཞུགས་སོ་ཟེར། དེ་འདྲ་བའི་བླ་མ་རྒྱལ་བ་ཡིད་བཞིན་ནོར་བུ་དང་འཕགས་པ་སྤྱན་རས་གཟིགས་དབྱེར་མེད་ཀྱི་ཐོག་ནས་རྣལ་འབྱོར་དེ་འདྲ་ཞིག་བྱེད་ཡག་དང་། འདི་འདྲ་བའི་རྣལ་འབྱོར་ཉམས་ལེན་བྱས་པ་ཡིན་ན། ཨ་ནི་སོ་སོ་ལ་ཡང་ཚེ་འདི་ལ་ཡིན་ན་ཡང་འདྲ། ད་ག་ནང་བཞིན་ཚེ་ཕྱི་མ་ལ་ཡིན་ན་ཡང་འདྲ། དངོས་གྲུབ་ཀུན་འབྱུང་གི་ཡོད་པ་ཆགས་ནས། འདི་གཞུང་དེ་ལ་ཡང་འདི་འདྲ་བའི་བླ་མ་དང་སྤྱན་རས་གཟིགས་དབྱེར་མེད་ཀྱི་རྣལ་འབྱོར་བྱེད་ཚུལ་ཉམས་སུ་བྱེད་ཚུལ་སྟོན་པའི་གཞུང་དེ་ལ་ཡང་དངོས་གྲུབ་ཀུན་འབྱུང་ཞེས་བྱ་བ་མཚན་བཏགས་པ་ཡིན་པ་བྱས། དེ་ཡིན་དུས་ད་དེ་ནས་མ་འགོ་དེ་ལ་ཡང་རྒྱལ་ཀུན་སྙིང་རྗེའི་རང་བཞིན་16་ཆ། ཡོངས་རྫོགས་བྱིན་རླབས་བདུད་རྩིའི་འོད་དཀར་ཅན། བླ་མ་སྤྱན་རས་གཟིགས་ལ་ཀུན་འདུད་ནས། དེ་ཡི་རྣལ་འབྱོར་ཟབ་མོའི་ཆོ་ག་སྤེལ་ཟེར། འདི་ཡི་མཆོད་པར་བརྗོད་པ་དང་རྩོམ་པ་དམ་བཅའ་གཉིས་བྱ་དགོས་པ། མཆོད་པར་བརྗོད་ཡ་དེ་བླ་མ་སྤྱན་རས་གཟིགས་ལ་ཡང་གུས་པས་བཏུད་ནས་ཕྱག་འཚལ་ཡ་དང་། ཨ་ནི་ཕྱག་འཚལ་ནས་དེ་ཡི་རྣལ་འབྱོར་ཟབ་མོའི་ཆོ་ག་སྤེལ། དེ་ལྟ་བུའི་བླ་མ་སྤྱན་རས་གཟིགས་ཉམས་ལེན་བྱེད་ཚུལ་གྱི་ཟབ་མོའི་ཆོ་ག་དེ་མ་ལྗགས་རྩོམ་མཛད་ཀྱི་ཡིན་ཟེར་ནས་རྩོམ་པ་དམ་བཅའ་དུ་ཟིན་པ་རེད། ད་འདི་ནས་མ་ཡིག་ཆུང་དེ་མ་ཞུས་པ་ཡིན་ན། དེ་ལ་འདིར་བྱིན་རླབས་དང་དངོས་གྲུབ་ཐམས་ཅད་ཀྱི་རྩ་བ་བླ་མ་ལ་རག་ལས་པ་མདོ་རྒྱུད་དུ་མ་ནས་ལན་གཅིག་མ་ཡིན་པར་བསྔགས་པ་བཞིན། བྱས་ཙང་། ད་བྱིན་རླབས་ཡིན་པ་ཡིན་ནའི་འདྲ། ད་ག་ནང་བཞིན་མཆོག་དང་ཐུན་མོང་གི་དངོས་གྲུབ་ཐམས་ཅད་ཀྱི་རྩ་བ་དེ་བླ་མ་ལ་རག་ལས་པ་ཡིན་པ། ད་ག་ནང་བཞིན་གྱི་བླ་མ་ཟེར་ཡ་དེ་ང་རང་ཚོ་ཆོས་ཉམས་ལེན་བྱེད་པའི་སྐབས་ལ་ད་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་གི་ནང་ཡིན་ནའི་འདྲ། རྒྱུད་ཀྱི་ནང་ལ་ཡིན་ནའི་འདྲ། དེ་ཡང་མདོ་དང་རྒྱུད་ཆེར་གཅིག་ཉིད་མ་ཡིན་པ་མདོ་རྒྱུད་དུ་མ་ནས་ལན་གཅིག་མ་ཡིན་པ་ཡང་ནས་ཡང་དུ་གལ་ཆེན་པོ་བྱས་ནས་གསུངས་ཡོད་རེད། ད་རྒྱུད་ཆ་བཞག་པ་ཡིན་ན་རྒྱུད་བརྟག་གཉིས་ལ་སོགས་པ་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་བ་ཡིན་ན། ཕྱི་མའི་དུས་སུ་འགྱུར་བ་ན། ང་ནི་སློབ་དཔོན་གཟུགས་ཀྱི་སྐུ་ཟེར་ནས། སངས་རྒྱས་མྱ་ངན་ལས་འདས་པའི་རྗེས་ལ་ཡང་མ་འོངས་པ་དུས་སྙིགས་མ་ལ་སོགས་པ་ དུས་ཕྱི་མའི་སྐབས་ལ་ཡ་ད་ག་རེ་བྱས་ནས་འགྲོ་བའི་དོན་མཛད་ཡ་དེ་ག་རེ་བྱས་ནས་མཛད་སྟངས་ག་འདྲ་རེད་བྱས་པ་ཡིན་ན། ང་ཉིད་སློབ་དཔོན་སུ་དགོས་ཟེར་ནས་རྒྱལ་བ་རྡོ་རྗེ་འཆང་རང་ཉིད་ཡིན་ནའི་འདྲ། སངས་རྒྱས་བཅོམ་ལྡན་འདས་དུས་སྙིགས་མའི་སྐབས་ལ་ཡ་སློབ་དཔོན་གྱི་གཟུགས་ལ་ཡ་བྱོན་ནས་འགྲོ་བའི་དོན་མཛད་ཀྱི་ཡོད་པ་དེ་རྒྱུད་ཀྱི་ནང་ལོགས་ལ་གསུངས་ཡོད་རེད། ད་ལྟ་འདིའི་ནང་ལོགས་ལ་ཡ་མདོ་རྒྱུད་དུ་མ་ནས་གསུངས་པ་ནང་བཞིན་གྱི་ད་རྒྱུད་བརྟག་གཉིས་ལ་སོགས་རྒྱུད་མང་པོའི་ནང་ལོགས་ལ་ཡ་མ་འོངས་པའི་སྐབས་ལ་ཡ་སངས་རྒྱས་བཅོམ་ལྡན་འདས་དང་རྒྱལ་བ་རྡོ་རྗེ་འཆང་ལ་སོགས་པ་སློབ་དཔོན་གྱི་རྣམ་པ་ལ་བསྟན་གྱི་ཡོད་པ་དེ་རྒྱུད་ཀྱི་ནང་ལ་གསུང་གི་ཡོད་པ་རེད། དེ་བཞིན་དུ་མདོའི་ནང་ལ་ཆ་བཞག་པ་ཡིན་ན་ཡང་རེད་བ། ད་མདོ་དང་རྒྱུད་ཟེར་དུས་རྒྱུད་ཟེར་དུས་རྒྱལ་བ་རྡོ་རྗེ་འཆང་གིས་གསུངས་པ་སྔགས་གཙོ་བོར་སྟོན་པའི་རེད་བ། གཞུང་འདི་ཚོ་ལ་ཡང་རྒྱུད་ཟེར་གྱི་ཡོད་རེད་བ། ད་མདོ་ཟེར་དུས་ཙམ་པ་ལ་ཡང་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་ལ་སོགས་པ་སྟོན་ཡག་གི་སངས་རྒྱས་ཀྱི་བཀའ་དེ་ཚོ་ལ་མདོ་ཟེར་གྱི་ཡོད་རེད་བ། དེ་ཡིན་དུས་མདོའི་ནང་ལོགས་ལ་ཡིན་ན་ཡང་ག་རེ་གསུངས་ཡོད་རེད་ཟེར་ན། ཕྱི་མའི་དུས་སུ་གྱུར་པ་ན་ང་ནི་མཁན་པོའི་ལུས་ཀྱིས་སྟོན་ཟེར་ནས། མ་འོངས་པའི་དུས་ཀྱི་སྐབས་ལ་ཡང་སངས་རྒྱས་བཅོམ་ལྡན་འདས་འདི་མཁན་པོའི་རྣམ་པ་ལ་བརྟེན་ནས་ཕེབས་ཀྱི་ཡིན། ད་དགེ་ཚུལ་སློང་གི་སྡོམ་པ་གནང་མཁན་གྱི་མཁན་པོའི་རྣམ་པ་ལ་བརྟེན་ནས་ཕེབས་ཀྱི་ཡིན། དེ་ཙམ་དུ་མ་ཟད་པའི་ང་ནི་སློབ་དཔོན་གཟུགས་སུ་གནས་ཟེར་ནས། སློབ་དཔོན་གྱི་དགེ་བའི་བཤེས་གཉེན་གྱི་རྣམ་པ་ལ་བརྟེན་ནས་ཕེབས་ཀྱི་ཡིན་ཟེར་ནས་སངས་རྒྱས་ཀྱིས་མདོའི་ནང་ལོགས་ལ་ཡོད་ན་ཡང་གསུངས་བཞག་པ་ཞིག་ཆགས་བསྡད་ཡོད་རེད། དེ་བཞིན་དུ་ཨ་ནི་སངས་རྒྱས་ཀྱི་རྗེས་སུ་འཇུག་པའི་སྔོན་གྱི་མཁས་ཤིང་གྲུབ་པའི་དབང་པོ་རྒྱ་གར་ཆ་བཞག་པ་ཡིན་ན་ཡང་ཏེ་ལོ་པ་ལ་སོགས་པ་གིས་གསུངས་ཡོད་རེད། ག་རེ་གསུངས་ཡོད་རེད་ཟེར་བས་ན། ཨ་ནི་ཏེ་ལོ་པ་གིས་བོགས་འདོན་ཐམས་ཅད་བོགས་འདོན་ཀུན་གྱི་མཆོག་གྱུར་པ་བླ་མ་ཡིན་ནོ་ནཱ་རོ་པ་ཟེར་ནས་ཏེ་ལོ་པས་རང་གི་སློབ་མ་ནཱ་རོ་པ་ལ་ཡ་བོགས་འདོན་ཀུན་གྱི་མཆོག་གྱུར་པ། ད་ང་རང་ཚོ་ལམ་ཉམས་ལེན་ལ་སོགས་པ་དང་འདི་འདྲ་ཅིག་བྱས་པའི་སྐབས་ལ་ཡ། ད་དངོས་གནས་དྲང་གནས་ཀྱི་ཉམས་ལེན་ཡང་དག་པ་ཡོང་ཡ་གནད་དུ་སོང་ཡ་དང་འདི་འདྲས་ཀྱི་ཡོང་ཡ་གི་གཞི་རྩ་ར་དེ་གཅིག་དེ་ག་རེ་ཟེར་ན། བླ་མ་ཚུལ་བཞིན་དུ་བསྟེན་ཡ་དེ་གལ་ཆེན་པོ་རེད་ཟེར་ནས། ནཱ་རོ་པའི་བླ་མ་དེ་ཏེ་ལོ་པ་རེད་བ། ཏེ་ལོ་པས་ནཱ་རོ་པ་ལ་ཡ་ད་སྡོམ་ཡ་དེ་དེ་འདྲས་གསུངས་ནས་བོགས་འདོན་ཀུན་གྱི་མཆོག་གྱུར་པ་བླ་མ་ཡིན་ནོ་ནཱ་རོ་པ་ཟེར་ནས་རེད་བ། བླ་མ་ཚུལ་བཞིན་དུ་བསྟེན་ཡ་ཞེ་པོ་གལ་ཆེན་པོ་ཡིན་པ་གསུངས་ཡོད་རེད། དེ་བཞིན་དུ་བོད་གངས་ཅན་གྱི་ལྗོངས་ལ་ཡང་སྔོན་གྱི་བཀའ་གདམས་པའི་བླ་མ་ཨ་ནི་པོ་ཏོ་བ་ཟེར་ནས་བསམ་གྱིས་མི་ཁྱབ་པའི་སྐྱེས་བུ་དམ་པ་བྱུང་ཡོད་རེད། དེ་ཡིན་དུས་པོ་ཏོ་བ་ལ་སོགས་པ་གིས་ག་རེ་གསུངས་ཡོད་རེད་ཟེར་བ་ཡིན་ན། ཨ་ནི་བླ་མའི་བྱིན་རླབས་ཆེ་དང་ཆུང་བ་དངོས་ལ་མ་ཡིན་རང་ལ་རག་ལས། བླ་མའི་བྱིན་རླབས་ཆེ་དང་ཆུང་བ་དངོས་ལ་མ་ཡིན་རང་ལ་རག་ལས་ཟེར་དུས་ཙམ་པ་ལ་ཡ། བླ་མ་ཚུལ་བཞིན་དུ་བསྟེན་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། བླ་མ་ཚུལ་བཞིན་དུ་བསྟེན་ཡ་དེ་བསྟེན་པ་ཡིན་ན་སོ་སོ་ལ་ཡ་དངོས་གྲུབ་ལ་སོགས་པ་དེ་འདྲ་བྱུང་ཡ་དང་དེ་འདྲ་ཞིག་ཡིན་པ་རེད། ཡིན་ན་ཡང་ད་དེ་གལ་ཆེ་ཤོས་དེ་བླ་མའི་བྱིན་རླབས་ཆེ་དང་ཆུང་བ་ཟེར་དུས་བླ་མ་ལ་བརྟེན་ནས་དངོས་གྲུབ་ཆེན་པོ་ཐོབ་དང་མ་ཐོབ་ཟེར་ཡ་དེ་གཙོ་བོ་ག་རེ་ཟེར་དུས་སོ་སོ་ལ་རག་ལས་བསྡད་ཡོད་རེད། བླ་མའི་བྱིན་རླབས་ཆེ་དང་ཆུང་བ་དངོས་ལ་མ་ཡིན་རང་ལ་རག་ལས། རང་གི་བསྟེན་ས་ཀྱི་བླ་མ་དེ་དངོས་གནས་དྲང་གནས་ཀྱི་པའི་སངས་རྒྱས། དོན་ལ་སངས་རྒྱས་ཡིན་པ། ད་ག་ནང་བཞིན་གྱི་བྱང་ཆུབ་སེམས་དཔའ་དང་འདི་འདྲ་ཅིག་གི་གང་མིན་ཚད་ཅིག་ཡིན་པ་ཡིན་ན་ཡང་རང་གི་ངོས་ནས་དེ་ལ་ཡང་བསྟེན་ཚུལ་ཡང་དག་པ་ཅིག་དང་གུས་པ་དང་ལྡན་པ་ཅིག་དང་བསྟེན་ཚུལ་ཡག་པོ་ཅིག་མ་བྱུང་བ་ཡིན་ན་སོ་སོ་ལ་ཡང་ཞེ་པོ་ཅིག་དངོས་གྲུབ་ཐོབ་ཡ་ཡོང་གི་ཡོད་མ་རེད། རེད་བ། ད་སོ་སོ་གི་བླ་མ་འདི་དོན་ལ་ཡང་སངས་རྒྱས་དང་ད་ག་ནང་བཞིན་གྱི་གང་ཟག་ཁྱད་དུ་འཕགས་པ་བྱང་ཆུབ་སེམས་དཔའ་ལ་སོགས་པ་ཅིག་གལ་སྲིད་མིན་པ་ཡིན་པ་ཡིན་ན་ཡང་སོ་སོའི་ངོས་ནས་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ད་ག་ནང་བཞིན་གྱི་དད་གུས་རྩེ་གཅིག་པའི་ཐོག་ནས་བསྟེན་པ་ཡིན་ན་ཨ་ནི་སོ་སོ་ལ་ཡང་དངོས་གྲུབ་བླ་ན་མེད་པ་ཅིག་ཐོབ་ཀྱི་ཡོད་པ་རེད། འདི་འདྲ་ཡིན་དུས་པོ་ཏོ་བ་གིས་བླ་མའི་བྱིན་རླབས་ཆེ་དང་ཆུང་བ་དངོས་ལ་མ་ཡིན་རང་ལ་རག་ལས་ཟེར་ནས་སོ་སོ་ལ་རག་ལས་བསྡད་ཡོད་རེད། དེ་ཡིན་དུས་བླ་མ་ཚུལ་བཞིན་དུ་བསྟེན་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་པ་རེད་བ། དོན་ལ་ཡང་བླ་མ་དེ་ཞེ་པོ་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་མིན་པ་ཡིན་ན་ཡང་སོ་སོའི་ངོས་ནས་སངས་རྒྱས་ནང་བཞིན་གྱི་དད་པ་བཞག་དེ་འདྲས་ཅིག་གི་གུས་པ་བཞག་ཚུལ་བཞིན་དུ་བསྟེན་པ་ཡིན་ན་ཨ་ནི་སངས་རྒྱས་དངོས་སུ་བསྟེན་པ་ནང་བཞིན་གྱི་ཕན་ཡོན་ཡོང་གི་ཡོད་རེད། དངོས་གྲུབ་ཐོབ་ཀྱི་ཡོད་རེད། འོ་ཡ་ད་དེ་འདྲས་ཡིན་པ་རེད། དེ་བཞིན་དུ་ཨ་ནི་དེ་དགེ་བཤེས་པོ་ཏོ་བ་གིས་ག་རེ་བཀའ་གནང་ཡོད་རེད་ཟེར་ན། བླ་མ་དག་ལ་གུས་པ་མེད་ན་སངས་རྒྱས་ཉིད་ལ་བསྟེན་ཡང་མི་ཕན་ཟེར། སོ་སོའི་ངོས་ནས་རེད་བ། ད་བླ་མ་ལ་ཡང་དངོས་གནས་སོ་སོའི་བླ་མ་དེ་ད་རྒྱལ་བ་ཡིད་བཞིན་ནོར་བུ་ལྟ་བུ་ཡིན་ན་འཕགས་པ་སྤྱན་རས་གཟིགས་ད་མིའི་རྣམ་པར་བྱོན་པ་གང་མིན་ཚད་ད་འདི་ལས་ལྷག་ཅིག་ཡོད་མ་རེད། ཡིན་ན་ཡང་སོ་སོའི་ངོས་ནས་བླ་མ་དགེ་བའི་བཤེས་གཉེན་རྒྱལ་བ་ཡིད་བཞིན་ནོར་བུ་ལ་ཡང་ཅིག་དད་གུས་རྩེ་གཅིག་དང་དེ་འདྲ་ཞིག་མེད་པ་ཡིན་ན་ཞེ་པོ་ཞེ་པོ་གང་ཡོང་ཡ་ཡོད་མ་རེད། བླ་མ་དག་ལ་གུས་པ་མེད་ན་སངས་རྒྱས་ཉིད་ལ་བསྟེན་ཡང་མི་ཕན་ཟེར། སོ་སོའི་ངོས་ནས་དད་གུས་རྩེ་གཅིག་པ་ཞིག་མེད་པ་ཡིན་ན་བླ་མ་དེ་སངས་རྒྱས་ཡིན་པ་ཡིན་ན་ཡང་སོ་སོ་ལ་ཞེ་པོ་ཞེ་པོ་གང་ཡོང་ཡ་ཡོད། དཔེར་ན་ལེགས་པའི་སྐར་མ་ཞེས་པའི་སངས་རྒྱས་བཞུགས་པའི་སྐབས་ལ་ཡང་ ད་ལྷ་སྦྱིན་ཟེར་ཡ་དང་ད་ག་ནང་བཞིན་གྱི་དེ་འདྲ་གཞན་དང་གཞན་ཡོད་རེད། ལེགས་པར་སྐར་མ་ཟེར་ཞིག་ཡོད་རེད། ཁོང་ཚོ་ཆ་བཞག་པ་ཡིན་ན་སངས་རྒྱས་དངོས་མཇལ་གྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་དངོས་མཇལ་གྱི་ཡོད་རེད། དངོས་མཇལ་བ་ཙམ་དུ་མ་ཟད་པའི་སངས་རྒྱས་ཀྱི་གསུང་དངོས་སུ་ཐོས་ཀྱི་ཡོད་རེད། དེ་ལས་སོ་སོའི་ངོས་ནས་སངས་རྒྱས་བཅོམ་ལྡན་འདས་ལ་ཡང་དད་པ་དང་གུས་པ་དང་དེ་འདྲ་ཞིག་མེད་པ་ཡིན་ཙང་སངས་རྒྱས་ཀྱི་དངོས་གྲུབ་འཇུག་ཡ་ཟེར་མཁན་ཡོང་གི་མི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཡང་གལ་ཆེ་ཤོས་དེ་སོ་སོའི་ངོས་ནས་དད་གུས་བླ་མ་ལ་ཡང་དད་གུས་རྩེ་གཅིག་ཏུ་དགོས་ཡ་དེ་གལ་ཆེན་པོ་རེད། དད་གུས་རྩེ་གཅིག་ཏུ་མེད་པ་ཡིན་ན་དཔེ་རྒྱལ་བ་ཡིད་བཞིན་ནོར་བུ་འཕགས་པ་སྤྱན་རས་གཟིགས་དངོས་ཡིན་པ་ཡིན་ན་ཡང་སོ་སོའི་ངོས་ནས་དད་གུས་ཀྱིས་མ་ལྕོགས་པ་ཡིན་ན་ཨ་ནི་དངོས་གྲུབ་ཡོང་ཡ་ཁག་པོ་རེད་པ། དེ་ཡིན་དུས་ཙམ་པ་ལ་ཡང་བླ་མ་ཚུལ་བཞིན་དུ་བསྟེན་ཡ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ། མདོ་དང་རྒྱུད་དང་དེ་བཞིན་དུ་སྔོན་རྒྱ་གར་གྱི་པཎྜི་ཏ་གྲུབ་པའི་དབང་པོ་རྣམས་ཀྱིས་གསུངས་ཡོད་ལ། བོད་གངས་ཅན་གྱི་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་རྣམ་པ་ཚོ་ཡིས་བཤེས་གཉེན་ཚུལ་བཞིན་དུ་བསྟེན་ཡ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་གསུངས་ཡོད་རེད། དེ་ཡིན་དུས་ད་ལྟ་འདིའི་ནང་ལོགས་ལ་ཇི་ལྟར་གསུངས་པ་ནང་བཞིན་གྱི། མདོ་རྒྱུད་དུ་མ་ནས་ལན་གཅིག་མ་ཡིན་པར་བསྔགས་པ་བཞིན་རང་ལ་ལམ་ཕྱིན་ཅི་མ་ལོག་པར་སྟོན་པའི་བླ་མ་དང་ལྷག་པའི་ལྷ་ངོ་བོ་དབྱེར་མེད་དུ་བྱས་ནས་གསོལ་བ་འདེབས་པ་ཉིད་གཏན་གྱི་འདུན་མའི་གཞི་རྟེན་གཅིག་པུར་གལ་ཆེ་ཞིང་། ད་བླ་མ་ཚུལ་བཞིན་དུ་བསྟེན་ཡ་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ་རེད། དེའི་ཐོག་ལ་ཡང་བླ་མ་ཚུལ་བཞིན་དུ་བསྟེན་པའི་བཤེས་གཉེན་བསྟེན་ཚུལ་ཡང་དག་པ་ཅིག་གི་ཐོག་ནས་བླ་མ་ཡང་དད་གུས་སྦྱང་ཡ་དང་། དེ་ཡང་བླ་མ་དེ་དང་ལྷག་པའི་ལྷ་ཡི་དམ་དབྱེ་བ་མེད་པར་ལྟ་བའི་ཐོག་ནས་གསོལ་བ་འདེབས་ཡ་དང་དེ་འདྲ་ཞིག་བྱས་པ་ཡིན་ན་ཞེ་པོ་ཅིག་གི་དགོས་པ་ཆེན་པོ་གསུངས་ཡོད་རེད། བླ་མ་ལ་ཡང་ཚུལ་བཞིན་དུ་བསྟེན་དད་གུས་སྦྱངས་དེ་འདྲ་བྱས་པ་ཡིན་ན་བྱིན་རླབས་ཆེ་བ་ཡོང་གི་ཡོད་པ་རེད། དེ་བཞིན་དུ་བླ་མ་དེ་ལྷག་པའི་ལྷ་དང་དབྱེར་མེད་དུ་ལྟ་བའི་ཐོག་ནས་དད་གུས་སྦྱངས་དེ་འདྲ་ཞིག་བྱས་གསོལ་བ་བཏབ་བྱས་པ་ཡིན་ན་བྱིན་རླབས་ཆེ་བའི་ཐོག་ལ་ཡང་བྱིན་རླབས་མྱུར་བ་ཡོང་གི་ཡོད་པ་རེད། དེ་འདྲ་ཡིན་དུས་ང་ཚོ་བླ་མའི་རྣལ་འབྱོར་གྱི་ཉམས་ལེན་བྱེད་ཚུལ་མང་པོ་ཅིག་གི་ནང་ལོགས་ལ་ཡང་རང་གི་རྩ་བའི་བླ་མ་དང་ད་ལྷག་པའི་ལྷ་མཆོག་དང་དེ་འདྲ་ཞིག་དབྱེ་བ་མེད་པར་ལྟ་བའི་ཐོག་ནས་དད་གུས་སྦྱང་ཡག་དང་གསོལ་བ་བཏབ་ཡག་དང་དེ་ལ་ཚོགས་བསགས་སྒྲིབ་སྦྱོང་བྱེད་ཡག་མང་པོ་གསུང་གི་ཡོད་པ་རེད། དེ་ཡིན་དུས་ད་ལྟ་འདིའི་ནང་ལོགས་ལ་ཡང་བླ་མ་དང་ལྷག་པའི་ལྷ་ངོ་བོ་དབྱེར་མེད་དུ་བྱས་ནས་གསོལ་བ་འདེབས་པ་ཉིད་གཏན་གྱི་འདུན་མའི་གཞི་རྟེན་གཅིག་པུར་གལ་ཆེ་བ། ད་འདི་འདྲ་ཅིག་གི་ཐོག་ནས་བླ་མ་དང་ལྷག་པའི་ལྷ་ངོ་བོ་དབྱེར་མེད་ཀྱི་ཐོག་ནས་གསོལ་བ་བཏབ་འདི་འདྲ་ཅིག་བྱས་པ་ཡིན་ན་ད་དངོས་གནས་དྲང་གནས་ཀྱི་གཏན་གྱི་འདུན་མ་དེ་ལ་བརྟེན་ནས་སོ་སོའི་ཆོས་ཉམས་ལེན་གནད་དུ་སོང་བ་ཅིག་ཡོང་གི་ཡོད་རེད། དེ་ལ་འདི་འདྲ་ཅིག་བྱུང་བ་ཡིན་ན་ད་དངོས་གནས་དྲང་གནས་ཀྱི་ང་རང་ཚོའི་མི་ལུས་རྩ་ཆེན་པོ་དེ་ཐོབ་པ་དོན་གོ་ཆོད་པ་ཅིག་དང་། ཚེ་འདི་ལ་ཕན་པ་ཙམ་དུ་མ་ཟད་པའི་ཚེ་རབས་ནས་ཚེ་རབས་ལ་ཕན་པ་འབྱུང་གི་ཡོད་པ་ཡིན་ཙང་གཏན་གྱི་འདུན་མའི་གཞི་རྟེན་གཅིག་པོ་དེ་དངོས་གནས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་གལ་ཆེ་ཞིང་། དེ་ཡང་རང་གང་ལ་མོས་པའི་ཡི་དམ་གྱི་ངོ་བོར་མོས་ཆོག་ཀྱང་། ཞེས་ཐེག་པ་ཆེན་པོའི་ལམ་གྱི་སྲོག་ལྟ་བུ་ནི་བྱམས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཁོ་ན་ཡིན་ཅིང་། སྙིང་རྗེ་ཆེན་པོ་ཐོག་མཐའ་བར་གསུམ་དུ་གལ་ཆེ་བར་གསུངས་པས། འོ་ཡ། ད་འདི་ནས་ན་རང་གི་རྩ་བའི་བླ་མ་དང་རང་གང་ལ་མོས་པའི་ཡི་དམ། ད་རང་གང་ལ་མོས་པའི་ཡི་དམ། དཔེར་ན་གསང་བ་འདུས་པ་འདྲ་བོ་ཡིན་ནའི། འཇིགས་བྱེད་འདྲ་བོ་ཡིན་ནའི། བདེ་མཆོག་འདྲ་བོ་ཡིན་ནའི། འཇམ་དཔལ་དབྱངས་འདྲ་བོ་ཡིན་ནའི། སྒྲོལ་མ་འདྲ་བོ་ཡིན་ནའི། རང་གི་རྩ་བའི་བླ་མ་དང་དེ་དག་ངོ་བོ་དབྱེར་མེད་དུ་ལྟ་བའི་ཐོག་ནས་གསོལ་བ་འདེབས་ཡག་དེ་འདི་འདྲ་ཡོང་གི་རེད། ད་ཡིན་ན་ཡང་སྐབས་དེར་རྒྱལ་བ་ཡིད་བཞིན་ནོར་བུ་དང་འཕགས་པ་སྤྱན་རས་གཟིགས་དབྱེར་མེད་དུ་གསོལ་བ་བཏབ་པའི་ཅེས་གསུང་གི་ཡོད། འདི་འཕགས་པ་སྤྱན་རས་གཟིགས་དང་དབྱེར་མེད་དུ་གསོལ་བ་བཏབ་དགོས་པའི་རྒྱུ་མཚན་དེ་འདི་རུ་མ་གསུང་གི་འདུག་བ། ད་རྒྱུ་མཚན་ག་རེ་ཟེར་ན། ཐེག་པ་ཆེན་པོའི་ལམ་གྱི་སྲོག་ལྟ་བུ་ནི་བྱམས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཁོ་ན་ཡིན་ཅིང་། དེ་ཡིན་དུས་ད་ཐེག་པ་ཆེན་པོའི་ལམ་གྱི་སྙིང་པོ་རེད་དེ་ག་རེ་ཟེར་ན། བྱམས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཟེར་ནས་ཁྱབ་ཡོད་རེད། བྱམས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཟེར་འདི་འདྲ་ཅིག་ང་ཚོ་ཉམས་ལེན་ཡང་དག་པ་ཅིག་བྱེད་ཐུབ་པ་ཅིག་དང་། བྱམས་སྙིང་རྗེ་དང་འདི་འདྲ་ཅིག་ང་ཚོའི་རྒྱུད་ལ་ཡང་སྐྱེ་ཐུབ་པ་ཅིག་མ་བྱུང་བ་ཡིན་ན། རེད་བ། ཐེག་པ་ཆེན་པོའི་ཉམས་ལེན་ཡང་དག་པ་ཅིག་ཡོང་ཐུབ་ཡ་ཡོད་མ་རེད། དཔལ་ས་སྐྱ་པའི་རྗེ་བཙུན་གྲགས་པ་རྒྱལ་མཚན་ལ་སོགས་པས་གསུངས་ཡོད་རེད། བྱམས་སྙིང་རྗེ་འདི་ཉིད་རྒྱུད་ལ་མི་སྐྱེ་བས། ཐེག་པ་ཆེན་པོའི་ཉམས་ལེན་རྣལ་མ་ཞིག་རྒྱུད་ལ་མི་སྐྱེ་བས། བྱམས་སྙིང་རྗེ་ཟེར་ཡ་དེ་འདི་འདྲ་ཞིག་ང་ཚོའི་རྒྱུད་ལ་ཡག་པོ་ཅིག་མ་བྱུང་བ་ཡིན་ན་ཐེག་པ་ཆེན་པོའི་ཉམས་ལེན་རྣལ་མ་ཡང་དག་པ་ཞིག་ཡོང་ཡ་ཡོད་མ་རེད། འདི་གསུངས་པ་རེད་བ། དེ་ཡིན་དུས་བྱམས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་དངོས་གནས་ཐེག་པ་ཆེན་པོའི་ལམ་གྱི་སྲོག་ལྟ་བུ། ལམ་གྱི་གཞུང་ཤིང་ལྟ་བུ། རྩ་བ་འདྲ་བོ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡང་། སྙིང་རྗེ་ཆེན་པོ་ཐོག་མཐའ་བར་གསུམ་དུ་གལ་ཆེ་བར་གསུངས་པས། ད་དབུ་མ་འཇུག་པ་དང་འདི་ཚོའི་ནང་ལོགས་ལ་ཡ། རེད་བ། སྙིང་རྗེ་ཆེན་པོ་ཟེར་ཡ་དེ་ལམ་བྱང་ཆུབ་ཐེག་པ་ཆེན་པོའི་ལམ་དང་པོར་སྦྱངས་པའི་འགོ་བཙུགས་པའི་སྐབས་ཡིན་ནའི་འདྲ། བར་དུ་ལམ་སྦྱངས་པའི་སྐབས་ཡིན་ནའི་འདྲ། ཐ་མ་སངས་རྒྱས་པའི་སྐབས་ཡིན་ནའི་འདྲ། ཐོག་མཐའ་བར་གསུམ་དུ་གལ་ཆེ་བར་གསུངས་ཀྱི་ཡོད་རེད། སྙིང་རྗེ་ཆེན་པོ་དེ་ཡིས་ཀུན་ནས་བསླངས་ནས་ཐེག་པ་ཆེན་པོའི་ལམ་ལ་ཡང་འཇུག་ཐུབ་པ་ཞིག་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་བར་དུ་ལམ་སྦྱངས་པའི་སྐབས་ལ་ཡིན་ནའི་སྙིང་རྗེ་ཆེན་པོ་དེ་ཡིས་ཀུན་ནས་བསླངས་ནས་ཨ་རེ་བའི་བྱང་ཆུབ་ཀྱི་སེམས་གོང་ནས་གོང་དུ་འཕེལ་ཐུབ་པ་ཅིག་དང་། རྒྱལ་སྲས་ཀྱི་སྤྱོད་པ་སྦྱིན་སོགས་ཕར་ཕྱིན་དྲུག་ལ་འཇུག་ཡ་ཡིན་ནའི་གོང་ནས་གོང་དུ་འཇུག་ཐུབ་པ་བརྩོན་ཐུབ་པ་དེ་ཡང་སྙིང་རྗེ་ཆེན་པོ་ཡིན་དགོས་ཡོད། མཐར་ན་སངས་རྒྱས་པའི་སྐབས་ལ་ཡིན་ན་ཡང་འགྲོ་བ་སེམས་ཅན་གྱི་དོན་མཛད་ཡ་དེ་ཡང་སྙིང་རྗེ་ཆེན་པོ་དེ་ཡི་དབང་གིས་ཡོང་ གི་ཡོད་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ལྟ་དེ་དབུ་མ་འཇུག་པ་ལ་སོགས་པ་གསུངས་པ་ནང་བཞིན་གྱི་སྙིང་རྗེ་ཆེན་པོ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་གསུངས་པས། འདི་འདྲ་ཡིན་དུས་ཙམ་པ་ལ་ཡང་རང་གི་རྩ་བའི་བླ་མ་རྒྱལ་བ་ཡིད་བཞིན་ནོར་བུ་དང་སྙིང་རྗེའི་ལྷ་མཆོག་འཕགས་པ་སྤྱན་རས་གཟིགས་ཟུང་འབྲེལ་གྱི་རྣལ་འབྱོར་ཉམས་སུ་ལེན་པར་འདོད་པས། འདི་འདྲ་ཡིན་དུས་ཙམ་པ་ལ་ཡང་ང་རང་ཚོ་འདི་རྩ་བའི་བླ་མ་རྒྱལ་བ་ཡིད་བཞིན་ནོར་བུ་དང་ཨ་ནི་འཕགས་པ་སྤྱན་རས་གཟིགས་ཟུང་འབྲེལ་ཡང་དབྱེར་མེད་དུ་ཉམས་ལེན་བྱེད་ཡ་དེ་གལ་ཆེན་པོ་རེད། སྤྱིར་རྒྱལ་བ་ཡིད་བཞིན་ནོར་བུ་དང་ང་རང་ཚོ་སོ་སོ་སོ་གི་གང་ལ་མོས་པའི་ཡི་དམ་ད་གིན་ཞུས་པ་ནང་བཞིན་གྱི་ད་རྗེ་བཙུན་སྒྲོལ་མ་ལ་སོགས་པ་དང་འཇམ་པའི་དབྱངས་ལ་སོགས་པ་དང་འདི་འདྲ་གི་དབྱེར་མེད་དུ་ལྟ་བའི་ཐོག་ནས་རྣལ་འབྱོར་ཉམས་ལེན་བྱེད་ཡ་དེ་བྱེད་ཆོག་གི་རེད། ཡིན་ན་ཡང་འཕགས་པ་སྤྱན་རས་གཟིགས་དང་དབྱེར་མེད་དུ་ལྟ་བའི་ཐོག་ནས་ཉམས་ལེན་བྱེད་ཡ་གི་གནད་དེ་ག་རེ་བྱས་པ་ཡིན་ན། ཐེག་པ་ཆེན་པོའི་རེད་བ་ལམ་གྱི་གཞུང་ཤིང་འདྲ་བོ་རྩ་བ་འདྲ་བོ་དེ་ག་རེ་ཟེར་ན་བྱམས་སྙིང་རྗེ་དང་བྱང་ཆུབ་སེམས་དེ་ཚོ་རེད། ད་ག་ནང་བཞིན་གྱི་སྙིང་རྗེ་ལ་སོགས་པ་དེ་ཐེག་པ་ཆེན་པོའི་ལམ་གྱི་ཉམས་ལེན་བྱེད་པའི་སྐབས་ཐོག་མཐའ་བར་གསུམ་དུ་ཧ་ཅང་གི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། འདི་འདྲ་ཡིན་དུས་ཙམ་པ་ལ་ཡང་འཕགས་པ་སྤྱན་རས་གཟིགས་དེ་སྙིང་རྗེའི་ལྷ་མཆོག་ཆགས་ཡོད་རེད། འཕགས་པ་སྤྱན་རས་གཟིགས་ང་རང་ཚོས་ཀྱི་སྒྲུབ་པ་དང་འཕགས་པ་སྤྱན་རས་གཟིགས་ལ་ཡང་གསོལ་བ་བཏབ་སྒྲུབ་དེའི་གཟུངས་སྔགས་བགྲངས་འདི་འདྲ་ཞིག་བྱས་པ་ཡིན་ན། འཕགས་པ་སྤྱན་རས་གཟིགས་སྙིང་རྗེའི་ལྷ་མཆོག་ཡིན་ཙང་ང་ཚོའི་རྒྱུད་ལ་སྙིང་རྗེ་དེ་གོང་ནས་གོང་དུ་འཕེལ་ཐུབ་པ་བྱུང་གི་ཡོད་རེད། བྱམས་པ་དེ་གོང་ནས་གོང་དུ་འཕེལ་ཐུབ་པ་བྱུང་གི་ཡོད་རེད། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་གོང་ནས་གོང་དུ་ཡང་འགྲོ་ཐུབ་པ་ཞིག་ཡོང་གི་ཡོད་པ་རེད། འདི་འདྲ་ཡིན་དུས་ཙམ་པ་ལ་ང་རང་ཚོ་སྤྱིར་ཆོས་དད་པ་ཡོད་པ་དེའི་ནང་ནས་ཐེག་པ་ཆེན་པོའི་ཆོས་ལ་མོས་པ་ཡོད་པ་ཐེག་པ་ཆེན་པོའི་ཆོས་ལ་ཡང་ཨ་ནི་པའི་ཉམས་ལེན་བྱེད་མཁན་ཅིག་ཡིན་པའི་ངོས་ནས་འཕགས་མཆོག་སྤྱན་རས་གཟིགས་ལ་ཡང་གསོལ་བ་བཏབ་པ་དེ་གལ་ཆེན་པོ་ཡིན། དེ་འདྲ་ཡིན་དུས་རང་གི་རྩ་བའི་བླ་མ་རྒྱལ་བ་ཡིད་བཞིན་ནོར་བུ་དང་ཡི་དམ་གཞན་དབྱེར་མེད་དུ་ལྟ་བ་དེ་ལས་འཕགས་པ་སྤྱན་རས་གཟིགས་དང་ངོ་བོ་དབྱེར་མེད་དུ་ལྟ་བའི་ཐོག་ནས་གསོལ་བ་ཞིག་འདེབས་པ་ཡིན་ན་དགོས་པ་ཆེན་པོ་ཡོང་གི་ཡོད་རེད་ཟེར་འདི་གསུངས་པ་རེད། ད་དེ་ཙམ་དུ་མ་ཟད་པའི་དོན་ལ་ཡང་རྒྱལ་བ་ཡིད་བཞིན་ནོར་བུ་འཕགས་པ་སྤྱན་རས་གཟིགས་མིའི་རྣམ་པ་ལ་ཡང་བྱོན་ནས་རེད་བ། ད་ང་རང་ཚོའི་གི་མགོན་དུ་ཕེབས་པ་དེ་ཁོ་ནས་ད་དོན་དངོས་ཡོད་ལ་ཡང་ཆགས་ཡོད་རེད། རྒྱལ་མཆོག་སྐུ་ཕྲེང་རིམ་བྱོན་ཡིན་ན་ཡང་འཕགས་པ་སྤྱན་རས་གཟིགས་མིའི་རྣམ་པ་ལ་བྱོན་ནས་དེ་འདྲ་ཞིག་ཡིན་པ་ད་ལུང་དང་དེ་འདྲ་མང་པོ་ཞིག་ཡོད་རེད་བ། ཡིན་དུས་ད་ང་ལས་ལྷག་ཚང་མས་མཁྱེན་གསལ་རེད། དེ་འདྲ་ཡིན་དུས་ངེས་པ་དོན་ལ་ཡིན་ན་ཡང་རྒྱལ་བ་ཡིད་བཞིན་ནོར་བུ་དེ་འཕགས་པ་སྤྱན་རས་གཟིགས་ལ་ངོ་བོ་དབྱེར་མེད་དུ་མོས་པ་ཙམ་མ་ཡིན་པར་དོན་ལ་ངོ་བོ་དབྱེར་མེད་ཡང་ཆགས་ཡོད་རེད། ཆགས་པ་ཙམ་དུ་མ་ཟད་པའི་འཕགས་པ་སྤྱན་རས་གཟིགས་དང་ངོ་བོ་དབྱེར་མེད་དུ་ལྟ་བའི་ཐོག་ནས་ང་རང་ཚོས་ཀྱི་གསོལ་བ་བཏབ་པ་དང་འདི་འདྲ་ཞིག་བྱས་པ་ཡིན་ན་དེ་ལ་བརྟེན་ནས་བྱམས་སྙིང་རྗེ་ལ་སོགས་པ་དང་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གོང་ནས་གོང་དུ་འཕེལ་ཡག་གི་དགོས་པ་དམིགས་བསལ་ཞེ་པོ་ཅིག་ཆགས་ཀྱི་ཡོད་པ་རེད། འདི་འདྲ་ཡིན་དུས་ཙམ་པ་ལ་ཡ། ཨ་ནི་ད་ལྟ་འདིའི་སྐབས་ལ་ཡ་རྩ་བའི་བླ་མ་རྒྱལ་བ་ཡིད་བཞིན་ནོར་བུ་དང་། སྙིང་རྗེའི་ལྷ་མཆོག་འཕགས་པ་སྤྱན་རས་གཟིགས་ཟུང་འབྲེལ་གྱི་རྣལ་འབྱོར་ཉམས་སུ་ལེན་པར་འདོད། ད་འདོད་ཡ་དེ་ཡང་གལ་ཆེན་པོ་རེད། དགོས་པ་ཆེན་པོ་རེད། དེ་ནས་ཡིན་དུས་ཉམས་སུ་ལེན་པར་འདོད་པའི་རྣལ་འབྱོར་པས། ད་དེ་ནས་ཡིད་དུ་འོང་བའི་གནས་སུ་མཆོད་རྫས་སོགས་ལེགས་པར་འདུ་བྱས། ད་ང་ཚོ་ནམ་རྒྱུན་བླ་མའི་རྣལ་འབྱོར་གྱི་ཉམས་ལེན་བྱེད་ནའང་འདྲ། དེ་བཞིན་དུ་གཞན་དང་གཞན་ཉམས་ལེན་ག་རེ་ཞིག་བྱེད་པ་ཡིན་ན་ཡང་སྔོན་ལ་ཡང་སྦྱོར་བའི་ཆོས་དྲུག་བྱས་ནས་སྔོན་འགྲོ་སྦྱོར་ཆོས་དྲུག་གསུངས་ཡོད་པ། སྦྱོར་ཆོས་དྲུག་ལ་སོགས་པ་སྔོན་དུ་སོང་ནས་ཨ་ནི་དེའི་རྗེས་ལ་ཡང་ད་ལམ་ཉམས་ལེན་ཐེག་པ་ཆེན་པོའི་ཐུན་མོང་བའི་ལམ་ཉམས་ལེན་ཡིན་འདྲ། སྔགས་ཀྱི་བསྐྱེད་རྫོགས་ཀྱིས་མཚོན་པའི་སྔགས་ཀྱི་ལམ་ཉམས་ལེན་ཡིན་འདྲ། དེའི་སྦྱོར་ཆོས་དྲུག་སྔོན་དུ་སོང་བའི་ཐོག་ནས་ཉམས་ལེན་ཅིག་བྱས་པ་ཡིན་ན་སྤུས་དག་པོ་ཡོང་གི་རེད། དེ་ཡིན་དུས་སྦྱོར་ཆོས་དྲུག་ཟེར་དུས་སྔོན་འགྲོའི་ཚུལ་དུ་ཆགས་ཀྱི་ཡོད་རེད། སྔོན་འགྲོ་དེ་ཡག་པོ་ཅིག་སོང་བ་ཡིན་ན་དངོས་གཞི་སྤུས་དག་པོ་ཆགས་ཀྱི་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡང་ནམ་རྒྱུན་ཉམས་ལེན་བྱེད་ཡ་ནང་ལ་སྦྱོར་ཆོས་དྲུག་སྦྱོར་བའི་ཆོས་དྲུག་སྦྱོར་བའི་ཆོས་དྲུག་སྦྱོར་བ་ཟེར་ན་སྔོན་འགྲོ་ཟེར་གྱི་ཡོད་པ། སྔོན་འགྲོའི་ཆོས་དྲུག་ཟེར་ན་མང་པོ་གསུངས་ཀྱི་ཡོད་པ། འདི་གསུངས་པའི་ནང་ནས་སྦྱོར་ཆོས་དྲུག་གི་ནང་ལ་ནམ་རྒྱུན་ང་ཚོ་གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་དགྲམ་པ་ཟེར་གསུང་གི་ཡོད་པ། སོ་སོ་ནམ་ཉམས་ལེན་བྱེད་ས་ཡི་གནས་དེ་ཨ་ནི་ཕར་གཙང་སྦྲ་བྱས། གནས་ཁང་བྱི་དོར་བྱས། སྐུ་གསུང་ཐུགས་ཀྱི་རྟེན་དགྲམ་ཟེར་འདི་གསུང་གི་ཡོད་པ་ནང་བཞིན་གྱི་ད་ལྟ་འདིའི་ནང་ལོགས་ལ་ཡ། ད་འདི་འདྲ་བའི་རྣལ་འབྱོར་ཉམས་ལེན་བྱེད་མཁན་གྱི་ངོས་ནས་དང་པོ་གྲ་སྒྲིག་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན། ཡིད་དུ་འོང་བའི་གནས་སུ་མཆོད་རྫས་སོགས་ལེགས་པར་འདུ་བྱས་ལ། ད་ཡིད་དུ་འོང་བའི་གནས་སུ་ཟེར་ཡ་དེ་གནས་ཁང་བྱི་དོར་བྱ་བ་ལ་སོགས་པ་སྦྱོར་བའི་ཆོས་དྲུག་ནང་གི་དང་པོ་འདིའི་ནང་ལ་གསུང་གི་ཡོད་པ་ཞིག་འདུག་བ། དེ་ཡིན་དུས་སོ་སོ་ཉམས་ལེན་བྱེད་ས་ཀྱི་གནས་དེ་ད་ཡིད་དུ་འོང་བའི་གནས་འམ་གནས་དེ་གཙང་མ་བྱས་རེད་བ། གད་ཕྱིས་བརྒྱབ། གནས་དེ་གཙང་མ་བྱས། དེ་འདྲ་བྱས། དེ་ཡིན་དུས་སྦྱོར་བའི་ཆོས་དྲུག་ནང་དང་པོ་གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་དགྲམ་པ་ཟེར། དེ་ནས་མཆོད་རྫས་སོགས་ལེགས་པར་འདུ་བྱས་ལ། གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་དགྲམ་པ། མཆོད་པ་གཡོ་མེད་པ་བཀོད་པས་མཛེས་པར་བཤམས་པ་ཟེར་གསུངས་ཡོད་པ། ཡིན། དེའི་རྗེས་ལ་ཡང་ད་གནས་གཙང་མ་བྱས། གནས་གཙང་མ་བྱས་པའི་རྗེས་ལ་ཡང་སོ་སོ་ཉམས་ལེན་བྱེད་ས་ཀྱི་གནས་འདིའི་ནང་ལོགས་ལ་ཡང་མཆོད་པ་ཕུལ་ཡ། མཆོད་པ་གཡོ་མེད་པ་བཀོད་པས་མཛེས་པར་བཤམས་པ། མཆོད་པ་དེ་ཡང་ཀུན་སློང་གི་ཐོག་ནས་ཡིན་ནའི་དངོས་གནས་ལྷག་བསམ་རྣམ་དག་གི་ཐོག་ནས་མཆོད་པ་ཡག་པོ་ཅིག་ཕུལ། རྒྱུ་ཡི་ཆ་ནས་རྒྱུ་ཆ་གི་ཆ་ནས་ཡིན་ན་ཡང་གཞན་ལ་མགོ་སྐོར་བཏང་བཞག་ཡོད་དང་གཞན་གྱི་འཕྲོག་བཞག་པ་དེ་འདྲ་མ་ཡིན་པ། འདྲའི་ཅིག་གི་ཐོག་ནས་མཆོད་པ་ཕུལ་ཡ་ཞིག་གསུང་གི་ཡོད་པ། མཆོད་པ་གཡོ་མེད་བཀོད་པས་མཛེས་པར་བཤམས་པ། ད་མཆོད་པ་ཕུལ་ཡ་དེ་ཡང་ད་ག་ཡ་ཕུལ་བཞག་པ་མ་གུས་པའི་རྣམ་པ་དེ་འདྲ་མ་ཡིན་པ། ད་མཆོད་པ་དེ་ཚོ་ཡང་གུས་པའི་རྣམ་པའི་ཐོག་ནས་མཛེས་པོ་བཤམས་ཡ་དེ་འདྲ་ཅིག་བྱས་པ་ཡིན་ན། གཅིག་ནས་གུས་པའི་རྣམ་པ་བསྟན་པའི་ཐོག་ནས་བསོད་ནམས་དཔག་ཏུ་མེད་པ་བསགས་ཡ་དང་། མ་འོངས་པ་སངས་རྒྱས་པའི་གནས་སྐབས་ཀྱི་མཚན་དང་དཔེ་བྱད་ལ་སོགས་པ་འབུལ་བའི་རྒྱུ་ལ་འགྲོ་གི་ཡོད་རེད། ཡག་པོ་བྱས་པའི་སྙིང་རྗེ་མོ་ཅིག་ཕུལ་བྱས་པ་ཡིན་ན། དེ་ཡིན་དུས་དེའི་ནང་ལོགས་ལ་ཡང་མཆོད་རྫས་སོགས་ལེགས་པར་འདུ་བྱས་ལ་ཟེར་ཞུ་གི་རེད། དེ་ཡིན་དུས་ད་ང་ཚོ་མཆོད་པ་གཡོ་མེད་པར་བཀོད་པས་མཛེས་པར་བཤམས་པ་ཟེར་དེ་འདི་ནང་འདུག་བ། དེ་ནས་སྟན་བདེ་བ་ལ་འཁོད་དེ་དགེ་སེམས་ཁྱད་པར་ཅན་གྱི་ངང་ནས་སྐྱབས་འགྲོ་སེམས་བསྐྱེད། ཚད་མེད་བཞིའི་སྒོམ་པ་སྔོན་དུ་བཏང་ནས། ད་དེ་ནས་སྟན་བདེ་བ་ལ་ལུས་རྣམ་སྣང་གི་ཆོས་བདུན་ལྡན་དུ་འཁོད་ནས་སྐྱབས་འགྲོ་སེམས་བསྐྱེད་རྒྱུད་དང་འདྲེས་ངེས་སུ་བྱ་བ་ཟེར་ནས་ནམ་རྒྱུན་སྦྱོར་ཆོས་ནང་འདི་ཡོང་གི་ཡོད་པ་དེ་ནང་བཞིན་གྱི་ད་ལྟ་འདི་ནང་ལོགས་སྟན་བདེ་བ་ལ་འཁོད་དེ་དགེ་སེམས་ཁྱད་པར་ཅན་གྱི། ད་ང་རང་ཚོ་སྟན་བདེ་བ་ལ་ཡང་སོ་སོའི་ཉམས་ལེན་བྱེད་པའི་སྐབས་ལ་ཡང་བསྡད་ས་དེ་གལ་ཆེན་པོ་ཆགས་ཡོད་རེད། རེད་བ། སྟན་བདེ་བ་ལ་ཡང་ད་ནམ་རྒྱུན་གཞུང་ནས་མང་པོ་ཆགས། སྟན་དེ་ལ་ཡང་རྒྱབ་ཅུང་ཟད་མཐོ་བ་དང་མང་པོ་ཆ་རྐྱེན་མང་པོ་གསུངས་ཡོད་རེད། ད་དེ་ཚོ་ད་ལྟ་དུས་ཚོད་མེད་པས་ཞུ་མ་དགོས་བྱས། སྟན་བདེ་བ་ལ་ཡང་འཁོད་དེ། དགེ་སེམས་ཁྱད་པར་ཅན་གྱི་ངང་ལ་སྐྱབས་འགྲོ་སེམས་ཀྱི་རྒྱུད་དང་འདྲེས་ངེས་བྱ་བ། སོ་སོའི་བསམ་བློ་དེ་དགེ་སེམས་ཁྱད་པར་ཅན་གྱི་ངོས་ནས་སྐྱབས་འགྲོ་དང་ད་ག་ནང་བཞིན་སེམས་བསྐྱེད་དང་ཚད་མེད་བཞི་སྒོམ་པ་ལ་སོགས་སྔོན་དུ་བཏང་དགོས་ཀྱི་ཡོད་རེད། ང་རང་ཚོ་གི་ཆོས་ཉམས་ལེན་ཅིག་བྱས་པ་དེ་ཆོས་ཆོས་སུ་འགྲོ་བ་ལ་ཡང་སྐྱབས་འགྲོ་གིས་ཟིན་པ་ཞིག་དགོས་ཀྱི་ཡོད་རེད། དེ་དུས་བླ་མའི་རྣལ་འབྱོར་ལ་སོགས་པ་ཉམས་ལེན་ཡག་པོ་ཅིག་བྱས་པའི་སྔོན་ལ་ཡང་སོ་སོའི་བསམ་བློའི་ནང་སྐྱབས་འགྲོ་ཡག་པོ་ཞིག་དགོས་ཀྱི་ཡོད་རེད། དེ་ཡང་ཆོས་ཉམས་ལེན་བྱེད་ཡ་དེ་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་གི་རྒྱུ་ཅིག་དང་ཐེག་པ་ཆེན་པོའི་ཆོས་སུ་འགྲོ་བ་ལ་ཡང་གཞི་རྩ་དེ་ག་རེ་ཟེར་ན། སེམས་བསྐྱེད་ཀྱིས་ཟིན་པ་ཞིག་དགོས་ཀྱི་ཡོད་རེད། རེད་བ། དེ་ཡིན་དུས། དགེ་སེམས་ཁྱད་པར་ཅན་ངང་ནས་སྐྱབས་འགྲོ་དང་སེམས་བསྐྱེད། ཨ་ནི་སེམས་བསྐྱེད་བོགས་འདོན་ཚད་མེད་བཞི་སྒོམ་པ་སྔོན་དུ་བཏང་ནས། དེའི་ཕྱིར་སྦྱོར་བའི་སྔོན་འགྲོ་ལ་སོགས་པ་འདི་བྱེད། འོ་ལགས་སོ། ད་ང་ཚོ་ནམ་རྒྱུན་སྐྱབས་འགྲོ་སེམས་བསྐྱེད་སྒོམ་པའི་སྐབས་ལ་ཡང་མདུན་དུ་སྐྱབས་ཡུལ་གསལ་བཏབ་གནང་བ་ཡིན་ན་དགོས་པ་ཆེན་པོ་གསུང་གི་ཡོད། ད་ག་སེ་བླ་མ་སངས་རྒྱས་དང་དཀོན་མཆོག་གསུམ་ལ་སོགས་པ་སྐྱབས་སུ་མཆི་བསམ་པ་མ་ཡིན་པར། སོ་སོའི་སེམས་ཀྱི་ནང་ནས་སྐྱབས་སུ་འགྲོ་བ་ལ་ཡང་མདུན་དུ་སྐྱབས་ཡུལ་ཡག་པོ་ཞིག་གསལ་བཏབ། སྐྱབས་ཡུལ་ཡག་པོ་ཞིག་སྒོམ། ཨ་ནི་སྒོམ་ནས་དེ་ལ་ཡང་སྐྱབས་སུ་འགྲོ། སྐྱབས་ཡུལ་དེ་ཡི་དོན་དུ་བྱང་ཆུབ་ཀྱི་སེམས་བསྐྱེད། འདི་འདྲ་བྱས་པ་ཡིན་ན་ནུས་པ་ཆེ་བ་ཡོང་གི་ཡོད་རེད། དེ་ཡིན་དུས་ད་སོ་སོའི་ངོས་ནས་དུས་ཚོད་ཀྱིས་འདང་བ་དང་དགོངས་པ་བཞེས་མཁྱེན་གྱི་ཡོད་ན། ག་དུས་ཡིན་ན་ཡང་སྐྱབས་འགྲོ་སེམས་བསྐྱེད་བྱེད་པའི་སྐབས་ལ་མདུན་དུ་སྐྱབས་ཡུལ་གསལ་བཏབ་དགོས་ཀྱི་ཡོད་རེད། ད་སྐྱབས་ཡུལ་གསལ་བཏབ་ཡ་ལ་ཡང་རྒྱས་བསྡུས་དང་མི་འདྲ་མང་པོ་ཡོད་རེད། ད་ཞེ་དྲག་ཞུ་མ་དགོས་བྱས་ནས་བ་ད་མང་པོ་མཁྱེན་གྱི་ཡོད་རེད། འོ་འདུག་སེ་སྐྱབས་འགྲོ་སེམས་བསྐྱེད་སྔོན་དུ་བཏང་བྱས། ད་དེའི་བར་དུ་སྦྱོར་བའི་ཆོས་དྲུག་སྦྱོར་བའི་ཆོས་དྲུག་ཡོད་པའི་ནང་ལ་ད་སྦྱོར་བའི་ཆོས་དྲུག་ཁ་ཤས་ཕྱིན་པ་རེད། ད་དེ་ནས་སྦྱོར་ཆོས་ནང་ལོགས་ལ་ཡ་ཚོགས་ཞིང་གསལ་བཏབ་པ་བྱས་ཡོང་གི་ཡོད་རེད། དེ་ཡིན་དུས་ད་དེ་ནས་མར་དངོས་གཞི་ཐམས་ཅད་དུ་ནི་ས་གཞི་དང་སེམས་ལྔ་ལ་སོགས་མེད་པ་དང་ད་ལྟ་ཡིག་ཆེན་འདུག་བ། དེ་ནས་མར་ཚོགས་ཞིང་གསལ་བཏབ་ཡ་དེ་ཆགས་ཡོད་རེད། ཨོ། དེ་ཡིན་དུས་ད་ཚོགས་ཞིང་གསལ་བཏབ་ཡ་ལ་ཡ་ཚོགས་ཞིང་ཟེར་དུས་ག་རེ་ཟེར་དུས་སོ་སོ་ཚོགས་བསགས་ཡ་རྟེན་དུ། བླ་མ་སྤྱན་རས་གཟིགས་སྒོམ་ཡག་སྐབས་དེར་བླ་མ་སྤྱན་རས་གཟིགས་སྒོམ་ཡག་དེ་ཚོགས་ཞིང་གསལ་བཏབ་ཟེར་གྱི་ཡོད་རེད། དེ་ཡིན་དུས་ད་མདུན་དུ་བླ་མ་སྤྱན་རས་གཟིགས་སྒོམ་བ། དེ་འདྲ་ཞིག་སྒོམ་ཡག་དེ་ལ་ཚོགས་ཞིང་གསལ་བཏབ་ཟེར། ད་འདི་ལ་ཚོགས་ཞིང་ཟེར་ནས་མིང་བཏགས་པའི་རྒྱུ་མཚན་ག་རེ་ཟེར་ན། ཚོགས་བསོད་ནམས་བསགས་ཡག་གི་ཞིང་ཁ་ནང་བཞིན། ནམ་རྒྱུན་ང་ཚོའི་ཞིང་ཁ་ལ་ཞིང་ཁའི་ནང་ལོགས་ནས་སྟོན་ཐོག་མང་པོ་ཡོང་གི་ཡོད་རེད་བ། ཞིང་ཁའི་ནང་ལོགས་ལ་འབྲུ་རིགས་དང་སྟོན་ཐོག་མང་པོ་ཡོང་གི་ཡོད་རེད། སྟོན་ཐོག་ཡོང་ས་གི་གཞི་འདྲ་བོ་དེ་ཞིང་ཁ་ཆགས་ཀྱི་ཡོད་རེད་བ། འདི་ནང་བཞིན་གྱི་སོ་སོའི་ད་བླ་མ་སྤྱན་རས་གཟིགས་ཡག་པོ་ཅིག་གསལ་བཏབ། དེ་འདྲ་ཞིག་གསལ་བཏབ་ནས་དེ་འདྲ་ཞིག་བྱས་ཡོང་དུས་ད་དེ་ལ་གསོལ་བ་བཏབ། དེ་ཡི་མདུན་དུ་ཅིག་མཆོད་པ་ཕུལ་བ་ལ་སོགས་པ་དེ་འདྲ་ཞིག་བྱས་ཡོང་དུས་པའི་ཚོགས་བསགས་ཡག་གི་ཞིང་འདྲ་བོ་ཞིང་ཁ་འདྲ་བོ་ཅིག་ཆགས་ཀྱི་ཡོད་ཙང་ཚོགས་ཞིང་གསལ་བཏབ་ཟེར་གསུངས་ཡོད་རེད། དེ་ཡིན་དུས་ད་ཚོགས་ཞིང་གསལ་བཏབ་པ་ལ་ཡ་བཏབ་ས་ཀྱི་གནས་དང་དེ་ཚོ་ད་ལྟ་འདི་ནང་ལ་གསུངས་ཡོད་རེད། དེ་ཡིན་དུས་ད་དང་པོ་ཐམས་ཅད་དུ་ནི་ས་གཞི་དང་སེམས་ལྔ་ལ་སོགས་མེད་པ་དང་ལག་མཐིལ་བཏང་སྙོམས་མི་འགྲོ་ཡི། རང་བཞིན་འཇམ་པོར་གནས་གྱུར་ཅིག་ཟེར་ནས། ཚོགས་ཞིང་སྒོམ་ས་ཀྱི་གནས་དེ་རེད་བ། གནས་བྱིན་གྱིས་བརླབ་ཡག་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་འདིའི་ནང་ལོགས་ལ་ག་རེ་འདུག་ཟེར་ན། ཐམས་ཅད་དུ་ནི་ས་གཞི་དང་སེམས་ལྔ་ལ་སོགས་མེད་པ་དང་། ཚོགས་ཞིང་སྒོམ་ས་ཀྱི་གནས་དེ་ཐམས་ཅད་དུ་ནི་ས་གཞི་དེ་ག་འདྲ་རེད་ཟེར་ན། ཐམས་ཅད་དུ་ནི་ས་གཞི་དང་སེམས་ལྔ་ལ་སོགས་མེད་པ་དང་། ད་གནས་དེ་ལ་ཡ་སེམས་ལྔ་ལ་སོགས་པའི་གད་སྙིགས་དང་ཚེར་མ་དང་རེད་བ། ཟ་ར་ཚོ་ར་དེ་འདྲ་མེད་པ། སེམས་ལྔ་ལ་སོགས་མེད་པ། ལག་མཐིལ་ལྟར་མཉམ་པས་ཡང་འབའ་རི་འབུ་རི་དང་དེ་འདྲ་གང་མ་ཡིན་པ་ཁོད་མཉམ་པོ་ཡོད་པ། ལག་མཐིལ་ལྟར་མཉམ་བཻ་ཌཱུརྱའི་རང་བཞིན་འཇམ་པོ། རིན་པོ་ཆེ་བཻ་ཌཱུརྱའི་རང་བཞིན་ནང་བཞིན་གྱི་འཇམ་པོ་གནས་གྱུར་ཅིག་ཟེར་ནས་རེད་བ། གནས་དེ་འདྲ་ཞིག་ང་ཚོ་བསམ་བློ་བཏང་དགོས་ཡོད་རེད། དགོངས་པ་བཞེས་དགོས་ཡོད་རེད། ད་དེའི་གནས་དེ་བྱས། དེའི་རྗེས་ལ་ཡང་ལྷ་དང་མི་ཡི་མཆོད་པའི་རྫས། དངོས་སུ་བཤམས་དང་ཡིད་ཀྱིས་སྤྲུལ། ཀུན་བཟང་མཆོད་སྤྲིན་བླ་ན་མེད། ནམ་མཁའི་ ཁམས་ཀུན་ཁྱབ་གྱུར་ཅིག་ཟེར་རེད། ད་འདི་ལ་ཡ། ཚོགས་ཀྱི་ཞིང་སྤྱན་དྲངས་ཡོང་དུས་སྤྱན་དྲངས་ས་གི་གནས་དེ་ད་གིན་ཞུས་པ་ནང་བཞིན་གྱི་བའི་ཚ་རེ་ཚོ་རེ་དང་གད་སྙིགས་དང་འདི་འདྲའི་གང་ཡང་མེད་པ། ལག་མཐིལ་དང་མཉམ་པ། ད་ག་ནང་བཞིན་མི་འགྲུལ་བའི་རང་བཞིན་ནང་བཞིན་གྱི་གནས་བཟང་པོ་ཞེ་པོ་ཅིག་བསམ་བློ་བཏང་བ་ཙམ་དུ་མ་ཟད་པའི་ཨ་ནི་བའི་ཚོགས་ཞིང་དེ་ལ་ཡ། ཕུལ་ཡག་གི་མཆོད་པ་ལ་སོགས་པ་དེ་འདི་ནས་མར་བྱིན་གྱིས་བརླབ་ཡག་དང་བསམ་བློ་བཏང་ཡག་ཡིན་པ་རེད། དེ་ཡིན་དུས་སྔོན་ལ་ཡང་མཆོད་པ་དེ་ག་འདྲ་རེད་ཟེར་ན། ལྷ་དང་མི་ཡི་མཆོད་པའི་རྫས། དངོས་སུ་བཤམས་ན་ཡིད་ཀྱིས་སྤྲུལ་ཟེར་ནས། ལྷ་དང་མི་ཡི་མཆོད་པའི་རྫས་ད་དངོས་སུ་བཤམས་ན་ཡིད་ཀྱིས་སྤྲུལ། ང་རང་ཚོ་མི་ཡི་མཆོད་པའི་རྫས་ད་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་ད་རྣམ་པ་སྣ་ཚོགས་པ་ཞིག་ཡོད་རེད་བ། ད་ག་ནང་བཞིན་གྱི་ལྷ་ཡི་ཨ་ནི་རྫས་ད་ལྷ་ཁོ་རང་ཚོ་གི་ལས་དབང་གིས་གྲུབ་པའི་མཆོད་པའི་རྫས། རྫས་བཟང་པོ་མང་པོ་ཡོད་རེད་བ། དེ་ཡིན་དུས་ལྷ་དང་མི་ཡི་མཆོད་པའི་རྫས་དངོས་སུ་བཤམས་དང་ང་རང་ཚོས་དངོས་སུ་ཕུལ་ཐུབ་ཡག་གི་དངོས་སུ་ཕུལ་ཐུབ་པ། དངོས་སུ་ཕུལ་བའི་མཆོད་པའི་རྫས་དངོས་སུ་བཤམས་དང་། ཡིད་ཀྱིས་སྤྲུལ་བྱས་ནས་ད་དངོས་སུ་བཤམས། ད་དངོས་སུ་བཤམས་མ་ཐུབ་པའམ་དངོས་སུ་མ་ཕུལ་བ་ཡིན་ན་ཡང་ཡིད་ཀྱིས་སྤྲུལ་པའི་ཐོག་ནས་ཡིད་ཀྱིས་མོས་པ་བྱས་ནས། རེད་བ། དེ་འདྲ་བའི་མཆོད་པ་ཕུལ་ཡག་དེ་ཡང་ཀུན་བཟང་མཆོད་སྤྲིན་བླ་ན་མེད་ཟེར་ནས་མཆོད་པ་ཕུལ་ཡག་དེ་ཡང་མཆོད་པ་ཉུང་ཉུང་མ་ཡིན་པ། ཀུན་བཟང་ཀུན་ཏུ་བཟང་པོའི་མཆོད་པའི་སྤྲིན་ཟེར་ནས་ཀུན་ཏུ་བཟང་པོའི་མཆོད་པའི་སྤྲིན་ཟེར་ཡག་དེ་ག་འདྲ་རེད་ཟེར་བ་ཡིན་ན། དཔེར་ན་ང་རང་ཚོ་གི་པའི་མཆོད་ཡོན་འདྲ་བོ་མེ་ཏོག་འདྲ་བོ་རེད་བ། ཞལ་ཟས་འདྲ་བོ་ཞིག་ཕུལ་བ་ཡིན་ན་ཡང་ཀུན་ཏུ་བཟང་པོའི་མཆོད་པ་ཟེར་དུས། སོ་སོའི་ངོས་ནས་དཔེར་ན་མཆོད་པ་ཕུལ་བའི་སྐབས་ལ་སོ་སོའི་ད་བྱུང་བ་ཡིན་ན་སོ་སོའི་སྙིང་ག་ནས་ཐུགས་ཀ་ནས་མཆོད་པའི་ལྷ་མོ་ཞིག་སྤྲོས། མཆོད་པའི་ལྷ་མོ་དེ་ཡི་ཕྱག་གི་ད་ཕྱག་གི་ནང་ལ་ཡང་དཔེར་ན་མཆོད་ཡོན་འདྲ་བོ་ཞིག་ཡང་ཕུལ་ཡ་བྱས། འདི་འདྲ་བའི་མཆོད་ཡོན་གྱི་ནང་ནས་ཡང་བསྐྱར་འོད་འདྲ་བོ་འཕྲོས་ནས་ཡང་མཆོད་ཡོན་གཉིས་ལ་སོང་བ། དེའི་མཆོད་ཡོན་གཉིས་ཀྱི་ནང་ནས་ཡང་འོད་འཕྲོས་ནས་མཆོད་ཡོན་བཞི། དེའི་ནང་འོད་འཕྲོས་ནས་མཆོད་ཡོན་བརྒྱད། བརྒྱད་ནས་འོད་འཕྲོས་ནས་མཆོད་ཡོན་16་ལ་སོགས་པ། དེ་ནས་32་ལ་སོགས་པ་མཆོད་པ་དཔག་ཏུ་མེད་པ་ཕུལ་ཡ། མཆོད་ཡོན་ལ་སོགས་པ་དཔག་ཏུ་མེད་པ་ཕུལ་ཡ་དེ་ཡིད་ཀྱིས་མོས་ནས་ཕུལ་ཡ་དེ་ཀུན་ཏུ་བཟང་པོའི་མཆོད་སྤྲིན་ཟེར་བ་རེད། དེ་འདྲ་བའི་ཀུན་ཏུ་བཟང་པོའི་མཆོད་སྤྲིན་བླ་ན་མེད། ནང་པའི་ཁམས་ཀུན་ཁྱབ་གྱུར་ཅིག་ཀུན་ཏུ་བཟང་པོའི་མཆོད་པའི་སྤྲིན་བླ་ན་མེད་པའི་མཆོད་པ་ལ་སོགས་པ་ད། ནང་པའི་ཁམས་ཀུན་ཁྱབ་གྱུར་ཅིག་ནང་པའི་ཁམས་ཐམས་ཅད་ཁྱབ་པ་འདི་ཅིག་ཡང་འོས་ཡ་ཆགས་ཡོད་རེད། དེ་ཡིན་དུས་ད་གང་ཅི་འདིའི་ནང་ལོགས་ལ་ཡང་མཆོད་པ་ཕུལ་ཡ་དེ་ག་འདྲ་རེད་ཟེར་ན། ང་རང་ཚོ་གིས་དངོས་སུ་ཅིག་སོ་སོས་མཆོད་པ་གང་ཕུལ་ཐུབ་པ་དེ་ཕུལ། དེའི་ཐོག་ལ་ཡང་ད་སོ་སོས་དངོས་སུ་ཕུལ་ཡ་ལ་ཡང་ཁོ་ཚད་དེ་ཡོད་རེད་བ། ད་འདི་འདྲས་སོ་སོས་དངོས་སུ་ཕུལ་ནུས་པས་མ་ལྕོགས་པ་ཡིན་ན་ཡང་སོ་སོའི་ཡིད་ཀྱི་ཐོག་ནས་དཔེ་མི་སྲིད་པའི་རྒྱ་ཆེན་པོ་མོས་ནས་ཡང་ཕུལ་ཡ། འོ་འདུག་སེ་བྱས་ཀུན་ཏུ་བཟང་པོའི་མཆོད་སྤྲིན་ནང་པའི་ཁམས་ཀུན་ཁྱབ་གྱུར་ཅིག་ནང་པའི་ཁམས་ཐམས་ཅད་ཁྱབ་པ་ནང་བཞིན་གྱི་མཆོད་པ་ཕུལ་ཡ་མཆོད་པ་རྒྱ་ཆེན་པོ་ཕུལ་ཡ་དེ་གསུངས། ད་དེ་ནས་མཆོད་པའི་སྤྲིན་གྱི་གཟུངས་ཞེས་ད་འདི་ག་རེ་ཟེར་ན། ད་གིན་སྒང་ལ་ཡ། ཚོགས་ཞིང་སྒོམ་ས་ཡི་གནས་དེ་དག་པ། གནས་དག་པ་དེ་ཡང་ཡིད་ཀྱིས་མོས་ཡ་ཆགས་ཡོད་རེད། དེའི་རྗེས་ལ་ཡང་མཆོད་པ་ཕུལ་ཡ་དེ་ཡང་སོ་སོས་དངོས་སུ་མཆོད་པ་ཕུལ་ཐུབ་པ་དང་དངོས་སུ་ཕུལ་མ་ཐུབ་པ་ཡིན་ན་ཡང་ཡིད་ཀྱིས་མཆོད་པ་དཔེ་རྒྱ་ཆེན་པོ་ཞིག་མོས་ནས་ཕུལ་ཡ་གསུང་གི་ཡོད་པ། དེ་འདྲ་ཡིན་དུས་ད་ང་རང་ཚོ་ཡིད་ཀྱིས་མོས་པ་དེ་དངོས་གནས་མོས་པ་ཙམ་དུ་མ་ཟད་པའི་མཆོད་པ་ཡང་དག་པར་འབུལ་ཡག་གི་རྒྱུར་འགྲོ་བ་ཅིག་ག་འདྲས་བྱེད་དགོས་རེད་ཟེར་བ་ཡིན་ན། མཆོད་པའི་སྤྲིན་གྱི་གཟུངས་བརྗོད་པའི་སྟོབས་ལ་བརྟེན་ནས་མཆོད་པ་དངོས་སུ་ཕུལ་བ་ནང་བཞིན་མཆོད་པ་ནང་པའི་ཁམས་ཀུན་ཕུལ་བ་དངོས་སུ་ཕུལ་བ་ནང་བཞིན་གྱི་དགོས་པ་སྒྲུབ་ཡག་དེ་རེད་བ། དེ་འདྲ་ཡི་ཡོང་ཡག་ཅིག་ལ་ཡང་མཆོད་པའི་སྤྲིན་གྱི་གཟུངས་བརྗོད་པའི་ཐོག་ནས་འདུག་སེ་བྱས། དེའི་རྗེས་ལ་ཡང་བདེན་སྟོབས་བརྗོད་པའི་ཐོག་ནས་རེད་བ། དཀོན་མཆོག་གསུམ་གྱི་བྱིན་རླབས་ལ་སོགས་པ་གི་བདེན་སྟོབས་བརྗོད་པའི་ཐོག་ནས་མཆོད་པ་རྒྱ་ཆེན་པོ་ཡང་ཕུལ་བས་དེ་འདྲ་ཅིག་གི་ཕན་ཡོན་ཐོབ་ཡག་དང་བསོད་ནམས་ཐོབ་ཡག་དང་དངོས་སུ་ཕུལ་བ་ལ་སོགས་པ་ཡོང་ཡག་ལ་ཡང་དེའི་ཆེད་དུ་ཡིན་པ་རེད། དེ་ཡིན་དུས་དང་པོ་དེ་མཆོད་པའི་སྤྲིན་གྱི་གཟུངས་བརྗོད་ཡག་དེ་ཆགས་ཡོད་རེད། ཨོཾ་ན་མོ་བྷ་ག་ཝ་ཏེ་བཛྲ་སརྦ་མནྡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡ་སམ་བུདྡྷ་ཡ་ཏཱ་ཡ་ཏ་ཨོཾ་བཛྲ་བཛྲ་མ་ཧཱ་བཛྲ་མ་ཧཱ་ཏེ་བཛྲ་མ་ཧཱ་བཛྲ་ཡ་བཛྲ་མ་ཧཱ་བོ་དྷི་ཙིཏྟ་བཛྲ་མ་ཧཱ་བོ་དྷི། མ་ནུ་བཾ་སཾ་ཀྲ་མ་ཎ་བཛྲ་སརྦ་ཀརྨ་ཨ་ཝ་ར་ཎ་བི་ཤྭ་དྷ་ན་བཛྲ་སྭཱ་ཧཱ་ཞེས་ལན་གསུམ་བརྗོད་ཟེར། ད་འདི་འདྲ་བའི་ལན་གསུམ་བརྗོད་ནས་འདུག་བྱས་ཡིན་དུས་ཙམ་པ་ལ་ཡང་ད་ག་རེ་ཡོད་ཟེར་ན། ང་རང་ཚོ་དངོས་སུ་ཕུལ་བའི་མཆོད་པ་དེ་ཡིན་ན་ཡང་དཔག་ཏུ་མེད་པ་ལ་ཡང་ཕུལ་བའི་བསོད་ནམས་ཐོབ་ཀྱི་ཡོད་རེད། དེ་ཡི་ཐོག་ལ་ཡང་སོ་སོ་ཡིད་ཀྱིས་མོས་པའི་མཆོད་པ་དེ་ཡང་དེ་འདྲ་བའི་གཟུངས་སྔགས་དེ་བརྗོད་ནས་མཆོད་པའི་སྤྲིན་གྱི་གཟུངས་སྔགས་དེ་བརྗོད་ནས་འདུག་བྱས་ཡིན་དུས་དངོས་སུ་ཕུལ་བའི་ནུས་པ་ཡོང་གི་ཡོད་རེད། དེ་ལ་བརྟེན་ནས་དངོས་སུ་ཕུལ་བ་ནང་བཞིན་གྱི་བསོད་ནམས་ཐོབ་ཀྱི་ཡོད་རེད། དེ་ཡིན་དུས་མཆོད་པའི་སྤྲིན་གྱི་གཟུངས་བརྗོད་ཡ་བྱས། འདི་ཡི་ཐོག་ལ་ཡང་ད་དཀོན་མཆོག་གསུམ་གྱི་བདེན་པ་བདེན་སྟོབས་བརྗོད་པའི་ཐོག་ནས་ འདུག་སེ་ཡ་ད་ཡིན་པ་རེད། དེ་ཡིན་དུས་ད་དེའི་ནང་ལོགས་ལ་དཀོན་མཆོག་གསུམ་གྱི་བདེན་པ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བྱིན་གྱིས་བརླབས་པ་དང་ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ་དང་ཆོས་ཀྱི་དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི་སྟོབས་ཀྱིས་དེ་བཞིན་དུ་གྱུར་ཅིག་ད་དེ་བདེན་སྟོབས་བརྗོད་ཡ་དེ་ལ་ཡ་ཁ་ཤས་ཤིག་འདུག་དཀོན་མཆོག་གསུམ་གྱི་བདེན་པ་དང་། དཀོན་མཆོག་གསུམ་གྱི་བདེན་པ། ནུས་པ། ད་ག་ནང་བཞིན་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བྱིན་གྱིས་བརླབས། སངས་རྒྱས་དང་བྱང་ཆུབ་སེམས་དཔའི་བྱིན་རླབས་ཀྱི་མཐུ་ལ་བརྟེན་ནས། དེ་ཙམ་དུ་མ་ཟད་པའི་ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ།